ཁོང་ཚོ་རེད་པས་ཧོ། ཨ་ནི། རྫོགས་སྐད་ཡིན་པ་རང་སྐད་ཡིན་པ། ད་ཁྱད་མི་འདུག་ཡ། ད་དབུ་མཛད་སྟོན་ཤིག་སྟོན་ཤིག་སྟོན་ཨ། ངས་ད་ངས་སྐར་མ་གཅིག་ངས་དེ། དེ་ཡོད་རེད། དེ་འདུག་གས། གསོལ་བ་འདེབས། དགེ་བའི་བློ་ཆེན་རྣམ་རིག་ཞི་བདེ་སྩོལ། འོ་དེ། ད་རིང་བ་རིང་བ། འོ་དེ་དེ་དེ། ཨ་མ། ངས་ངོ་ཤེས། སྔས་མ་ནས་ངོ་ཤེས་པ་ད། ལོ་ག་ཚད། ལོ་ག་ཚད་རེད་ད། 89། དེ་དེ་དེ། ཨོ་ཡ། ཨོ། ཨོ་ཡ། ཨོ། ག་ཨོ། ཨོ་འགྲིག་གི་རེད། ཐུགས་རྗེ་ཆེ། ག་རེ། ངས་ཞིག་ད་ངས་ཞིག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 ་ཨོ་ཡ། རེད་དེ་ལས། ཨོ་ཡ། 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 དེ་ལས། ཨོ་ཡ། རྒྱ་གར་ལྷོ་ཕྱོགས་ག་ནས་ཡོང་འདུག་ཧོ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 ། ཨོ་ཡ། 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 ལེགས་མཐོང་ཞིང་དེ་ཉིད་དུ་མཇུག་ཏུ། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཨོ་ཡ། ཐུགས་རྗེ་ཆེ། མཚུངས་མེད་བསྟན་ལ་བྱང་བ་བྱེད་པར་ཤོག། ཨོ་ཡ། ཐུབ་ནས་ཀྱང་ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས། ཀུན་གྱི་གང་འདུལ་སྤྲུལ་པའི་ཟློས་གར་འདི། འཕགས་ཡུལ་སོ་དྲུག་གངས་རི་ཆོས་ཀྱི་དཔལ། འབྲུག་17དགེ་སྦྱོར་རིམ་བྱོན་སོགས། སུ་འདུས། སུ་འདུས་རྣམ་པའི་གོ་ཅི། སུ་འདུས་རྣམ་པའི། སྐྱེ་བོ་སེར་དང་སྐྱེས་བུ་ཆགས་མེད་ཅིང་། ཀུན་ཏུ་དགའ་དང་མི་དང་ལྷ་ཀྱི་དང་། ཆོས་ཀྱི་ཀུན་འབྱུང་བ་ལ་སོགས། རྒྱལ་སྲིད་བདེ་བ་ནན་དང་དཔལ་བཟང་འཛིན། བདེ་བ་རབ་བརྟན་རྒྱལ་པོ་བློ་གྲོས་དཔལ། ཚངས་སྤྱོད་དགའ་འཛིན་དགེ་བསྙེན་བཙུན་པ་དང་། བདུད་རྩི་རིན་ཆེན་སྐྱེ་བོ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་བྱམས་པའི་མཚན། སེང་གེ་སྒྲ་དང་རྒྱལ་སྲས་བདེ་གཤེགས། ལྷ་ཡི་རྒྱལ་པོ་ཞབས་ལ་གསོལ་བ་འདེབས། དགེ་འདུན་དཔལ་དང་ཕོ་རོག་རབ་གསལ། བློ་རྒྱལ་བྱེད་པ་རྒྱལ་པོ་རྫི་བོ་མོ། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ་འདེབས། བསམ་གཏན་བཟང་པོ་འདུ་འཕྲོད་རྣལ་འབྱོར་མ། གླིང་ཕྲན་རྒྱལ་པོ་གཟུགས་ལ་ཀུན་ཏུ། རྒྱལ་པོ་བརྒྱ་བྱིན་ས་སྐྱོང་གཙུག་ལག་འཛིན། ཆོས་ཀྱི་རྒྱལ་བ་དཔལ་ལ་སོགས། གངས་ཅན་མདོ་སྨད་རྗེ་བོ་རྒྱལ་རིགས་འདི། ས་ལ་ཆེན་པོའི་རྒྱུད་ལས་གཉའ་ཁྲི། གཡས་ཕྱོགས་ལས་དང་བདེ་འགྲོའི་རྣམ་འགྱུར་མཛད། ཡོངས་གྱུར་ཉི་མའི་བདེ་བྱེད་གསོལ་བ། ས་སྤྱོད་སྒྲུབ་པོ་མཚན་དང་གངས་ལྗོངས་སུ། རྣམ་དཔྱོད་དབུ་འཛིན་མཐོ་རིས་ཉི་ཟེར། ཕྱོགས་ཤར་རྣམས་ཀྱི། དེ་ལ་རླུང་འཁོར་འདུག་སེ། ཁྲི་སྲོང་ལྡེ་བཙན་རྗེ་ལ་གསོལ་བ་འདེབས། ས་ཆེན་བརྒྱད་ཀྱི་ཆོས་རྒྱལ་དང་། དགེ་འདུན་སྲི་ཞུ་བརྩོན་འགྲུས་དྲི་རི་མོ། འཁོར་ལོ་སྡོམ་པ། དྲིན་འཛིན་ནག་པོ་སྤྱོད་པ་གསོལ་བ་འདེབས། འདི་པམ་ཀ་རའི་ཐུགས་སྲས་བཀའ་གདམས། མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཆེ། བདེ་ཆེན་མངའ་བདག་ཉང་སྟག་ལྷ་བཟང་གི། བཀའ་བབས་ཆོས་དབང་གུ་རུ། མངའ་རིས་པཎ་ཆེན་དཔལ་དབང་། འོ་དོད་འབོད་པ་འདི་ཀུན་ཆོས་ཀྱི་བ། ནད་པ་སྐྱེ་བ་མེ་ཏོག་གསོལ་བ་འདེབས། རྣམ་སྲས་ཀ་པཱ་ཀ་ཆེན། བི་པའི་བྱིན་རླབས་ས་ཆེན་ཀུན་དགའ་ཉིད། གྲུབ་ཐོབ་མངོན་གྱུར་འགྲོ་ཀུན་གཡུ་སྦྲང་པ། གཡའ་བཟང་ཆོས་མིན་ལུས་སེམས་ནད་སེལ་བདེ་གཤེགས་སོ། བདེ་འགྲོའི་བྱིན་སྐྱོང་ལྷ་ཆེན་རྒྱལ་བ་མོ། ཁྱོད་རིན། རིན་ཆེན་དཀོན་མཆོག་གྲུབ་ལ་གསོལ་བ་འདེབས། རྒྱལ་བ་མཉེས་པའི་གསུང་སྲས་བསམ་ཡས། འབྲས་སྤུངས་ཕྱག་དང་འཇམ་དབྱངས་ཆོས་རྗེ་སོགས། རབ་འབྱམས་སྒྱུ་འཕྲུལ་བཀོད་པ་མཐའ་ཡས་པའི། སྤྲུལ་པའི་རོལ་གར་སྟོན་ལ། སྒོ་མེ་ལྔ་པའི་ཆོས་རིག་གསལ་སྟོང་དང་། བྱམས་མགོན་ཙོང་ཁ་པ་ཡི་ཐུགས་སྲས་པོ། པཎ་ཆེན་གྲགས་པ་ཐམས་ཅད་མཁྱེན་པ་སོགས། རྒྱལ་དབང་དགེ་འདུན་གྲུབ་པ། སྟག་སྣ་རིན་ཆེན་སྲིད་དོན་ཟླ་རིས་སོགས། གཏམ་གླིང་ནི། གནས་སྒོ་ཇི་བཞིན་ཁེབས། མཚུངས་མེད་དགེ་འདུན་རྒྱ་མཚོ་གསོལ་བ་འདེབས། ལོ་ཙཱ་མ་འདྲེན་མདོ་ལས་འདུལ་ལུང་དང་། ཨོ་རྒྱན་བཀའ་བཞིན་བསམ་ཤེས་སྲིད་པ། ཨ་ཀོང་བདུད་རྩིའི་གཙུག་ལག་གཞུང་བརྒྱ་གཟིགས། མཁས་གྲུབ་བསོད་ནམས་རྒྱ་མཚོ་གསོལ་བ་འདེབས། བྱིན་གྱིས་བརླབས་ཏེ། དེ་གང་ཐུགས་རྗེ་ཕྱག་ན་པདྨོ་རུ། ཞིང་། ས་འོག་རི་ལས་འཕྱོངས་རྒྱས་མཚན་དཔེའི་ཞལ། ས་གསུམ་ཞི་བསིལ་ཟླ་སྣང་ཉིད་ཉིད་དང་། ལོ་གསུམ་དཔལ་གྱིས་བོད་ཁམས་བདེ་བདེར་བཀོད། ངག་དབང་བློ་བཟང་རྒྱ་མཚོ། མྱུར་དུ་རྫོགས་ནས་ལྷ་འོག་ཡུལ་དུ་འདའ། རིག་འཛིན་གྲུབ་པའི་གོ་འཕང་མཐོན་པོ་ཞིག་བྱིས་པ་བརྟུལ་ཞུགས་སྤྱོད་པའི་གདུལ་བྱར་གྱུར་ཅིག་འགྲོ་བའི་རིགས་དང་ལྷ་ཆོས་གཟུགས་སྐུ་འདུལ། རྒྱ་མཚོ་གུ་རུ་འདུལ། ཡོན་ཏན་ལྡན་གྱུར་དུས་ཀྱི་འཁོར་ལོའི་བདག་རྒྱ་མཚོ་སྐལ་བཟང་རྒྱ་མཚོ་སོགས་ཏེ། གེ་སར་ལྷ་རྗེ་བདུད་ལས་གཙང་ཡུལ། རྣམ་བཞི་རྒྱན་ལ་བརྟེན་པའི་འཁོར་ལོའི་མདོས། ཆོས་སྲིད་ཚོགས་རྣམས་ཆེ། བློ་བཟང་འཇམ་དཔལ་རྒྱ་མཚོ་སོགས་ཏེ། མགྱོགས་མགྱོགས་ཆོས་ཆེ་ལ་ལྷ་རིགས་ལས་འདས། ལྷག་པའི་ལྷ་ཡི་ཞི་བསིལ་བསྟན་པ་འཛིན། ངག་དབང་ལུང་རྟོགས་རྒྱ་མཚོ་སོགས་ཏེ། བཟང་པོའི་རིགས་ལས་འཁྲུངས། སྟོང་གསུམ་ཀུན་བདག་བསྔགས་པ་དྲིན་ཅན་གཟུགས། མཁྱེན་བརྩེ་བཟང་པོའི་བསྟན་འཛིན་གཙུག་གི་རྒྱན། མཚུངས་མེད་ཚུལ་ཁྲིམས་རྒྱ་མཚོ། བྱང་སེམས་རིགས་ལས་གང་ལ་ས་རྒྱུད། ལུང་དང་ལ་སོགས་རྟོགས་པའི་དཔལ་ཡོན་འབུལ། ངག་དབང་དགེ་ཕྲུག་རྒྱ་མཚོ་སོགས་ཏེ། མཚུངས་མེད་རིགས་ལས་དབུ་རུ་དམ་ཚིག་ཇི་སྙེད་ངོ་མཚར་སྐྱེ་ལ་འགྲན་དང་བྲལ། རྗེ་བཙུན་འཕྲིན་ལས་རྒྱ་མཚོ་སོགས་ཏེ། བཟང་པོའི་གདུང་ལས་ཀྱི་ས་དོན་དུ་ལུགས་ཡོངས་སུ། དཀོན་མཆོག་ར་བ་མཚུངས་མེད་ང་ཆེན་སྒྲ། ཟླ་བྲལ་ཐུབ་བསྟན་རྒྱ་མཚོ་སོགས་ཏེ། དབུས་འགྱུར་འཆང་གི་རིགས། འཇམ་མགོན་བླ་མ་མཚན་དཔེའི་ཞབས་པད། རྟག་ཚེ་ཁ་དོག་དཔལ་ལྡན་ལྷ་མོ་ཡི། བློ་ཆེན་ངོ་མཚར་གཏམ་ལ་སོགས་ཏེ། རྒྱལ་མཆོག་ཡོངས་ཀྱི་མཛད་བཟང་སྐྱེས། བདག་གིས་གཞི་ནས་ཐོབ་འདོད་ཡིན་ནོ་ཅོག་འཇམ་དཔལ་ངག་གི་དབང་པོ་སོགས་ཏེ། མཁས་པའི་རྣམ་དཔྱོད་མཁན་གྲུབ་གཞུང་གི་བདག་བཙུན་པའི་ལམ་ཀུན་དགྲ་བཅོམ་ཉེ་བར་བཀུར། བཟང་པོའི་འཕྲིན་ལས་བློ་བཟང་རྒྱལ་བ་ཉིད། བློ་བཟང་ཡེ་ཤེས་ས། སྙིང་རྗེ་ཆེན་པོའི་སྟོབས་ཀྱིས་ཚད་མེད་ལ། རྒྱ་ཆེན་བོད་ལས་ཞི་བདེ་གསལ་འདེབས་ཕུལ། འཛམ་གླིང་ཀུན་གྱི་སྐུ་མཆོད། ཉི་མའི་དམངས་གཙོའི་ཟླ་བ་རྒྱས་ཤིང་མཛེས། མཚུངས་པ་མེད་པའི་འདི་ལ་གསོལ་བ་འདེབས། ཀུན་གྱི་གསང་གསུམ་ལྟ་སྟེ། ཉམས་རྟོགས་སྙིང་གྲོལ་ཀུན་ཏུ་འཚོ་ཞིང་བདེ། ཟབ་རྒྱས་ཆོས་སྒོ་རྒྱུན་མི་འཆད་པ་ཡིས། འགྲོ་ཀུན་གཏན་བདེའི་ས་ལ་དབུགས་དབྱུང་། སྐྱེ་བ་ཀུན་ཏུ་མགོན་པོ་ཀུན་གྱི་མགོན། ཐུགས་རྗེ་སྐྱབས་ཀྱི་མཐོ་རིས། མཁའ་མཉམ་འགྲོ་བའི་དོན་དུ་རླབས་ཆེན་གྱི། རྒྱལ་སྲས་སྤྱོད་ལ་བརྩོན་པ། ཐུབ་བསྟན་དྲི་མེད་རིང་ལུགས་ཕྱོགས་བཅུར་རྒྱས། དེ་ཚེ་སྐུ་ཚེ་ཡང་དེ་སྐད་སྨོན་ལམ་མཆོད་སྦྱིན་གང་བྱེད་པའི། འདོད་དོན་གེགས་མེད་ལྷུན་གྱིས་འགྲུབ་གྱུར་ཅིག་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་བྱིན། བསམ་པ་བཞིན་དུ་སྨོན་ལམ་སྟོབས་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་འདུད་པ་ཡིས། དགེ་བ་ཀུན་ལ་རབ་ཏུ་ཕྱག་འཚལ། བདེ་གཤེགས་དེ་རྣམས་དུས་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་འབྲས་མཆོག་དང་། ཕྱེ་མར་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། ཁྱད་པར་ཅན་གྱི་དེ་ཉིད་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ ཕྱིར། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་ལྷ་ཚོགས་མ་ལུས་པ། གང་འདུལ་ཅི་ཡང་བྱ་བའི་སྒྱུ་འཕྲུལ་གར། སྲིད་ཞི་དགྱེས་ལས་དངོས་བྱུང་བསྙེན་བཀུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་ རློབས་ཤིག། དེ་དང་མཉམ་སྦྱོར་བའི་དུས་འདིར་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། ཕྲ་མེན་དེ་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བར་དུ་ཡོན་ཏན་ཕུན་ཚོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་མཐར་སོན་པའི། དཔལ་འཛིན་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ནི་གང་གིས་ཉེར་བགྲོད་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་ ཨོ་ཡ། གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་ འོ་འདུག་ག་ཚོད་འབྱོར་སོང་སྙིང་རྗེ། མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། དེ་མདུན་མངོན་སུམ་མཇལ་བའི་དོན་བཞིན་གྱི། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད། རིགས་རུས་འཕགས་པའི་དགེ་འདུན་ཐམས་ཅད། དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན། མཁའ་སྤྱོད་ཞིང་དང་མི་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་བའི་མཚན་མཆོག་ཡིན། གནས་མཆོག་ལ་སོགས་སྒྲུབ་ལ་སྤྲོ་མཛད་པའི། གནས་སྲུང་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མདུན་མི། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་དང་གཏེར་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས་མཐུས། མི་བཟད་ཉི་མའི་ཟུག་རྔུ་རབ་སྣང་བས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན། ས་གསུམ་མི་ཕྱེད་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་ཆེ། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན། སྙིང་སྟོབས་དྲག་པོ་གསོ་བའི་རླབས་ཆེན་གྱིས། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་དུས་བཟང་ལྡན་སྐལ་བཟང་རྣམས་ཀྱི་ཀུན། ལེགས་བྱས་ངེས་འདུག་སྟེ། མཆོག་ཏུ་ཀུན་ཏུ་རབ་དང་བའི། དགེ་ཚུལ་གཟི་བརྗིད་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་འདོད་འཛིན་གྱི། མཐའ་བཟུང་སྙིང་གའི་སོ་སོ་དག། དགའ་ཞིང་སྤྲོ་བའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་སྐྱོང་རྒྱ་མཚོའི་མཐའ་སུ་བཞུགས། རྨད་བྱུང་གཟི་བརྗིད་རྒྱལ་བའི་རྟེན་འབྲེལ། བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཨོ་ཤོ་ཛ་རུ་རྒྱ་འདུན་པའི་ཡིད་འཕྲོག་པ། འབྱོར་འདི་ནི་རྒྱལ་བ་སྲས་བཅས། ཚིག་ག་རེ། ག་རེ། ག་རེ། ཨ་ལས་འོང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདི། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་བཅུའི་བྱ་བ་སྤེལ། མི་བཟད་ལས་ངན་དགྲ་བོས་ཡོངས་མནན་པའི། བར་མེད་སྡུག་གིས་མནར་བའི་ཉམ། ཞི་གནས་བདེ་དགའ་རྒྱ་མཚོ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས། ངན་སྐད་འཇམ་པའི་ཁྲག་དང་མཆི་མའི་རྒྱུན། མྱུར་དུ་གཅོད་པའི་ཐུགས་རྗེ་ཐོབ། ཉོན་མོངས་གདོན་གྱིས་ཉེས་པའི་གླང་ཆེན་གྱི། རང་གཞན་གཉིས་ཕུང་བགྱིས་པའི་གཉེན། མི་བཟད་སྐྱེ་བོའི་ཚོགས་རྣམས་ལམ་དུ་མིན། ཡོངས་འདུ་བྱམས་བརྩེ་མཛའ་བའི་དཔལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད། བསྟན་དང་བསྟན་འཛིན་ཆབ་སྲིད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོངས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་རྟེན་འདི་མྱུར་དུ་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ། རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་རྣམས་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གསུམ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བསྟན་པའི་རྩད་ནས་གཅོད་གྱུར་ཅིག། ཐུགས་རྗེ་ཆེ། དབུ་མཛད་ལགས། ཡང་ཐག་ཆོད་བྱུང་སོང་། སློབ་གྲྭ་སྤུ་གུ་དུག་ལོག་གྱོན་བསྡད་དེ་འདུག་མིག་བཙུམ་བསྡད་ན་དཔེ་གྱང་ཕོག་རྒྱབ་བསྡད་པ་ཅིག་གི་དབུ་མཛད་རྫིག་པོ་ཞེ་པོ་ཅིག་ཡོད་བཟོ་ཅིག་ཨེ་དེ། ཙ་རུའི་ཟ་བའི་འདོན་པ་དེ་གཞུག་དེ་བཏོན། ཚོགས་གཉེར་ཟས་ཚར་ར་འདི། ཡ་ཡ། འོ་ད་དེ་རིང་ལོ་འདིའི་ད་དེ་ཡང་ད་དབྱར་ཆོས་བཟོ་འདྲ་ཅིག་རེད། ག་ད་སློབ་གྲྭ་ཁག་གི་གུང་གསེང་གི་དུས་ཚོད་དང་བསྟུན་བྱས་འདི་ཡང་ད་ཅིག་ད་ནང་ཆོས་ངོ་སྤྲོད་གཙོ་བོ་བྱས་བྱས། འོ་ད་དེ་ཆོས་འབྲེལ་བྱེད་ཡ་དེ་ད་ད་ལོ་ལོ་འདི་ཨ་ནི་ཟིན་པ་རེད། ད་ག་གྲ་སྒྲིག་བྱེད་མཁན་ཁྱེད་རང་ཚོས་གྲ་སྒྲིག་འཐུས་སྒོ་ཚང་ཐག་ཆོད་བྱས་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ག་ནང་བཞིན་གྱི་ཅིག་ད་ག་གཉུག་མར་གནས་པའི་ཨ་ནི་སློབ་ཕྲུག་ཚོ་དང་། ཨ་ནི་ཡང་ཕྱོགས་མཐའ་ནས་ཡོང་བསྡད་པའི་ད་གློ་བུར་དུ་ལྷགས་པའི་སློབ་ཕྲུག་ཚོ་བཅས་ཁྱེད་རང་ཚང་མ་ལོ་དེར་དེ་དོན་གཉེར་ཆེན་པོ་བྱས་ནས་དེ་ཉི་མ་གསུམ་འདི་ད་འདུག་ང་ཚོ་འདུ་འཛོམས། ཨ་ནི་ད་ཆོས་ཀྱི་ད་ལེགས་སྐྱེས་རེད་ཟེར་བ་རེད་པས། གང་ལྟར་བློ་གྲོས་ཀྱི་རྣམ་དཔྱོད་འཕེལ་ཡག་ཨ་ནི་ད་ཏན་ཏན་ག་ལ་གང་འཚམ་གྱི་ཁྱེད་རང་ཚོ་ཕན་ཐོགས་ཨ་ནི་ཕལ་ཆེར་བྱུང་ཡོད་རེད། ཨ་ནི་ཁྱེད་རང་ཚོས་དོན་གཉེར་ཆེན་པོ་བྱས་འདུག་ཡོང་པ་རེད། ཨ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ཡང་ང་ཚོ་ལོ་རྗེས་མ་ད་ཡང་བལྟས་ཆོག་གི་རེད། མ་གཞི་ང་རང་ཚང་མ་ལོ་རེ་ནས་ལོ་རེ་ད་རྒས་འགྲོ་གི་ཡོད་རེད། ཁྱེད་རང་ཚོ་གཞོན་པ་ཚོ་ད་ཡག་པ་དངོས་གནས་ཅིག་ད་མི་ཚེ་ད་ག་ཞུ་རེད། ད་མི་ཚེ་འདི་རུ་ཁོ་ད་གཞི་ནས་ཡག་ད་ཚར་ཡོང་གི་ཡོད་རེད། ཨ་ནི་དངོས་གནས་ཅིག་རང་དོན་ཡིན་ནའི་རེད། སྤྱི་དོན་ཡིན་ནའི་རེད། གང་ལྟར་ད་གཞན་དོན་སྤྱི་བྱེ་བྲག་གི་ད་གཞན་དོན་དཔེ་རྒྱ་ཆེན་པོ་ཅིག་ད་སྒྲུབ་ཐུབ་ཡག་གི་ཁྱེད་རང་ཚོ་གོ་སྐབས་ཡོད་རེད་ལ་ཆ་རྐྱེན་ཡོད་རེད། ད་གཙོ་བོ་གཙོ་བོ་སྙིང་སྟོབས་ཅིག་སོ་སོ་ཅིག་སེམས་ཀྱི་སྤོབས་པ་བྱས་ཏེ་གལ་ཆེན་པོ་ཞིག་རེད། སྤོབས་པ་དང་ང་རྒྱལ་ཁ་ཁ་རེད། ང་རྒྱལ་ཟེར་ལབ་ནི་ཡང་ཅིག་རྒྱུ་མཚན་ཡང་དག་པ་ཡིན་མིན་དུ་མ་ལྟོས་པའི་ཅིག་ང་ཞེ་པོ་ཅིག་ཡིན་བསམ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། བླུན་པོ་མཁས་པའི་ང་རྒྱལ་ཅན། དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། དེང་འདི་བླུན་པོ་བྱས། ཡིན་ནའི་པའི་མཁས་པ་ཞེ་པོ་ཅིག་ཡིན་བསམ་པའི་ང་རྒྱལ་ཡོད་བསྡད་པ་ད་དེ་ཚོ་གྲས་ཀྱི་ཕུང་ཡག་རེད་མ་གཏོགས་ཡོང་ཡག་གང་ཡང་ཡོད་མ་རེད། སྤོབས་པ་ཟེར་ཡག་དེ་རྒྱུ་མཚན་ལྡན་པ། གང་ལྟར་པའི་དངོས་གནས་དྲང་གནས་ཀྱི་གཅིག་གི་རང་གཞན་གྱི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡག་ཅིག་གི་དམིགས་ཡུལ་ལ་བཞག་ནས་ད་སོ་སོ་གོ་སྐབས་དེ་འདྲ་ཅིག་ཡོད། ད་དེ་འདྲ་ཡིན་དུས་ད་ཨ་ནི་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་པ་ཡིན་ན་ད་རེས་མི་ལུས་ཐོབ། ཨ་ནི་ཆོས་ལྡན་གྱི་ཞིང་ལ་སྐྱེས། ཕྱི་ནང་གི་མཐུན་རྐྱེན་འཛོམས། ཨ་ནི་རང་དབང་ཡོད་བསྡད་པ་ད་དེ་འདྲ་ཅིག་གི་གོ་སྐབས་དེ་ད་ད་རེས་མ་བྱེད་ན་ད་རེས་མ་བྱེད་ན་ད་ག་དུས་འགྲུབ་བསམ་པ་ཅིག་གི་སྙིང་སྟོབས་སྐྱེས་ནས། ཨ་ནི་ང་རང་ཚོ་ཕྱོགས་གཅིག་ནས་མི། ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ལ་ད་སྐྱེས་པའི་ད་མི། སོ་སོའི་ལུས་པོ་གངས་ཅན་གྱི་ལྗོངས་ལ་སྐྱེས་མེད་ན་ཡང་ཕ་མ་ཚོ་བྱས་ནས་གང་ལྟར་གངས་ཅན་པའི་ད་རིགས་རྒྱུད་ཆགས་བྱས་ཡོད་རེད། ང་ཚོ་ལོ་རྒྱུས་ཀྱི་ནང་དུ་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ནང་ལ་ཞབས་འདེགས་སྒྲུབ་མཁན་ད་བོད་གངས་ཅན་པ་ཚོ་ད་ཤུགས་ཆེ་ཤོས་རེད་ཤག་འཇམ་དབྱངས་རྣམ་གསུམ་གྱིས་མཚོན་པའི་ཨ་ནི་ཀློང་ཆེན་རབ་འབྱམས་པ། སྔོན་ལ་ས་པཎྜི་ཏ། དེ་ནས་ཀློང་ཆེན་རབ་འབྱམས་པ། དེ་ནས་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ། དེ་གསུམ་པོ་དེ་ལ་འཇམ་དབྱངས་རྣམ་གསུམ་ཞེས་ཟེར་གྱི་འདུག་ག་ཨ་ནི་རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་གསུངས་པ་ནང་བཞིན་རེད། དེ་དང་དེས་མཚོན་པའི་དངོས་གནས་དྲང་གནས་ཀྱི་དཔེ་གངས་ཅན་པ་རྩམ་པ་ཟ་མཁན་གྱི་ནང་ལ་དངོས་གནས་དྲང་གནས་ཀྱི་ད་མཁས་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། བཀའ་འགྱུར་དེའི་དགོངས་འགྲེལ་བསྟན་འགྱུར་དེ་ཡི་དེ་གི་ད་འགྲེལ་པ། དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་ད་འགྲེལ་པ་ཡག་པོ་འདུག་ག་དངོས་གནས་བོད་གངས་ཅན་པའི་ད་ལོ་སྟོང་ཕྲག་གི་རིང་གི་ཅིག་བསམ་བློའི་རྣམ་དཔྱོད་ཡོད་པ་དེ་དེ་ཆ་ཚང་སངས་རྒྱས་པའི་ལྟ་གྲུབ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ད་གའི་སྒང་ལ་ད་བྲིས་རེ་བཟོ་རུ་ཅིག་རེད། ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་གངས་ཅན་པའི་ཀླད་པ་དེ་མི་འདྲ་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཤེས་སོང་ང་། ད་ལྟ་ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དུས་རབས་21པའི་མགོ་མ་སླེབས་བསྡད་ཡོད་རེད། ང་ཚོ་བོད་གངས་ཅན་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ཨ་ནི་སེམས་ཤུགས་དང་བོད་མི་རིགས་ཀྱི་ལྷག་བསམ། བོད་མི་རིགས་ཀྱི་སྙིང་སྟོབས། ད་ཅིག་འཇམ་རྩུབ་ཐབས་ཤེས་གང་བྱས་པ་ཡིན་ན་ཡང་གང་ལྟར་བརླག་མི་ཉན་པ་ཅིག་ཕལ་ཆེར་རེད་ཤག་དེ་ཡིན་དུས་ང་ཚོ་བོད་གངས་ཅན་པའི་ད་ གང་ལྟར་སྙིང་སྟོབས་སྐྱེ་ཡག་གི་གཞི་ཅིག་རེད། ཨ་ནི་ང་ཚོ་སྐད་ཡིག་ད་ག་ཆ་བཞག་ནས་ཞེ་དྲག་རླབས་ཆེན་པོ་རེད་ཤག་སྐད་ཡིག་དེ་ནང་ལ་ཡོད་བསྡད་པའི་ད་ལྟ་གྲུབ་ཀྱིས་མཚོན་པའི་བདེ་སྐྱིད་དེ་ད་ག་ས་ག་ནས་མང་པོ་ལབ་ཚར་རེད་ས། དེ་འདྲ་ཡིན་དུས་ང་ཚོ་དེ་འདྲའི་ཅིག་གི་ད་སྐད་ཡིག་ཡོད་བསྡད་པ། རིག་གཞུང་ཕྱུག་པོ་ཡོད་བསྡད་པ། ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་ད་ཕུལ་དུ་བྱུང་བ་ཅིག་ད་འདྲ་འདྲ་ནང་ནས་མི་འདྲ་ཅིག་བྱུང་བསྡད་ཡོད་རེད། ང་ཚོའི་མེས་པོ་ཚོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་ང་བོད་པ་ཡིན་བསམ་པ་ཅིག་གིས་ཨ་ནི་སྤོབས་པ་སྐྱེ་ཡག་ཅིག་དགོས་རེད། ད་ང་ད་ག་གེ་བྱུང་མ་སོང་བསམ་པ་དེ་འདྲ་བསམ་བློ་མ་བཏང་བྱས་ཤེས་སོང་ང་། ད་ག་གེ་བྱུང་མ་སོང་བསམ་དེ་འདྲ་ཡོང་ཡག་ཁོ་རང་ཡོད་མ་རེད། དང་པོ་ཉིད་ནས་སེམས་ཞུམ་བསྡད་ན་ཞུམ་པའི་ཕོངས་པ་ལས་ཐར་ཡག་ཡོད་མ་རེད་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། སྤོབས་པ་བྱས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཟེར་དུས་ཨ་འདྲ་བསམ་བློ་བཏང་ན་ཞེ་པོ་ཅིག་ཐག་རིང་པོ་འདུག་ག་ཡིན་ནའི་སེམས་བསྐྱེད་ཟེར་དུས་ཙམ་ནས་སྤོབས་པ་ཞེ་པོ་ཅིག་སྐྱེ་གི་ཡོད་རེད་པ། ད་སེམས་ཅན་ཐམས་ཅད་ཀྱི་བདེ་དོན་རང་གི་ཁུར་ལ་ཡར་བླང་གི་ཡོད་རེད་པ། སྒྲུབ་མ་ཐུབ་གནས་ཚུལ་ཁག་ཁག་རེད་དེ། ཞེ་པོ་ཅིག་གི་སེམས་ཤུགས་སྐྱེ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལ་སྤོབས་པ་སྐྱེ། ཨེ་ནི་ཧུར་ཐག་བྱེད་དགོས་རེད། ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཨེ་ནི་སྐབས་སུ་བབ་པ་དེང་དུས་ཀྱི་ཤེས་ཡོན་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་དང་པོ་ང་ཚོ་སློབ་གྲྭ་ཐོག་མར་བཙུགས་པའི་ཁ་ཐུག་ནས་ག་ད་འདབ་ཆགས་གཤོག་པ་ཟུང་ལྡན་ལབ་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ། ཡང་དེང་དུས་ཀྱི་ཤེས་ཡོན་གཅིག་པུས་ཕྱོགས་གཅིག་ནས་མི་སེམས་ལ་བདེ་སྐྱིད་ཡོད་པ་ཅིག་ཕལ་ཆེར་བཟོ་ཐུབ་མ་ཐུབ་ཐེ་ཚོམ་རེད་ཤག་ག་རེ་ཟེར་ན་དེང་དུས་ཀྱི་ཤེས་ཡོན་དེ་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་རེད། དངོས་པོ་ཡར་རྒྱས་གཅིག་པུས་མིའི་ལུས་ལ་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་རེད་དེ། ལུས་ཀྱི་བདེ་སྐྱིད་ལ་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་རེད་དེ། སེམས་ཀྱི་བདེ་སྐྱིད་མཐུན་རྐྱེན་སྒྲུབ་ཐུབ་ཀྱི་མི་འདུག་ག་ད་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ད་སེམས་ཁམས་རིག་པ། ད་ག་ནང་བཞིན་གྱི་ལྟ་གྲུབ། ད་ག་ནང་བཞིན་གྱི་གཅིག་གི་གཞན་ཕན་གྱི་ལྷག་བསམ་སྐྱེ་ཡག་འདི་ཚོའི་བསླབ་བྱའི་ཐོག་ནས་ང་ཚོ་སེམས་ལ་ཡང་བདེ་སྐྱིད་སྒྲུབ་ཐུབ་ཡག་གི་ད་ཆ་རྐྱེན་ཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གནའ་རབས་ནས་ཡོད་བསྡད་པའི་ཤེས་ཡོན་གཙོ་བོ་ནང་དོན་རིག་པ་དང་འབྲེལ་བསྡད་པ། ཨེ་ནི་གཏན་ཚིགས་རིག་པ་དང་འབྲེལ་བསྡད་པ། འོ་དེ་ཚོའི་གྲས་དེ་ཚོ་ཡོད་བསྡད་པ། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ། ད་དེ་འདྲ་ཅིག་དགོས་རེད། ཤེས་སོང་ང་། ཕྱོགས་སུ་མ་ལྷུང་བ་ཅིག་ང་ཚོ་བོད་པས་བྱེད་ཐུབ་ཀྱི་རེད། ཏན་ཏན་ཡོང་ཐུབ་ཀྱི་རེད། ད་དེ་འདྲ་ཡིན་དུས་ཚང་མས་ད་སེམས་ཤུགས་བསྐྱེད་བྱས་ཨེ་ནི་ཧུར་ཐག་བྱེད་ཤོག་ཨེ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་ཞབས་པད་གསེར་ཁྲིའི་མངོན་མཐོའི་དྲུང་དུ། སྒོ་སྲུང་གུས་འབངས་སྐྱབས་འོག་པ་བོད་ཕྲུག་ཁྱིམ་སྡེ་མ་ལག་གི་དགེ་ལས་སློབ་ཕྲུག་ཡོངས་དང་ལས་ཟུར་སློབ་ཟུར་བཅས་ཐུན་མོང་ནས་ཕྱག་བྱས་གསོལ་བ་རྩེ་གཅིག་ཏུ་འདེབས་སྙིང་། དེ་ཡང་བོད་གངས་ཅན་གྱི་ལྗོངས་འདིར་འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་ཕྱག་མཚན་དུ་བཞེས་རྒྱུའི་ཐུགས་བསྐྱེད་དམ་བཅའ་མཛད་པ་ལྟར། གདུལ་བྱ་རྣམས་ཀྱི་སླད་དུ་རྒྱལ་བློན་པཎ་གྲུབ་ལ་སོགས་པའི་རྣམ་སྤྲུལ་རིམ་བྱོན་དང་། ལྷག་པར་གསུམ་ལྡན་ངུར་སྨྲིག་གར་གྱི་རྣམ་པར་རོལ་པ་སྐུ་ཕྲེང་རིམ་པར་བྱོན་ནས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་བོད་གངས་ཅན་གྱི་ལྗོངས་སུ་དར་སྤེལ་མཛད་པ་སོགས་ཆོས་སྲིད་གཉིས་ཀའི་སྒོ་ནས་བོད་མི་རིགས་ཀྱི་ཤེས་ནུས་གོང་འཕེལ་དང་འབྲེལ་བའི་འགྲོ་དོན་རྒྱ་ཆེར་མཛད་པ། ཕྱི་ལོ་1950ནས་འགོ་འཛུགས་ཀྱིས་རྒྱ་ནག་དམར་པོའི་དཔུང་དམག་གིས་བོད་ཀྱི་ཤར་རྒྱུད་མདོ་ཁམས་གཉིས་ཀྱི་ཡུལ་སྡེ་ཕལ་མོ་ཆེར་དྲག་གནོན་བྱས་ཏེ། རིམ་པས་བོད་ལྗོངས་ཧྲིལ་པོ་བཙན་བཟུང་བྱ་རྒྱུའི་ཉེན་ཁའི་མི་བཟོད་པའི་ཛ་དྲག་གི་གནས་སྟངས་ཤིག་ཏུ་གྱུར། སྐབས་དེར་རེ་བའི་མིག་བུར་ལྟ་ཡུལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ལས་གཞན་མེད་པར་བརྟེན། བོད་ལྗོངས་ཚོགས་འདུ་རྒྱས་འཛོམས་དང་ལྷ་མི་ཚང་མ་མགྲིན་དབྱངས་གཅིག་གྱུར་གྱིས་༸གོང་ས་མཆོག་ལ་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་གནང་ཡོང་བའི་གསོལ་བ་ཕུར་ཚུགས་སུ་བཏབ་པར། མགོན་པོ་མཆོག་སྐུ་ན་ཕྲ་ཡང་ཞུམ་པ་མེད་པའི་ཐུགས་སྟོབས་ཀྱིས་གོ་ཆ་བཙན་པོ་བཞེས་ཏེ། དགུང་གྲངས་16ཕྱི་ལོ་1950ཕྱི་ཟླ་11ཚེས་17ཉིན་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བདག་གིར་བཞེས་པ་དང་། བོད་ཀྱི་ཆབ་སྲིད་འཛིན་སྐྱོང་གི་ལམ་ལུགས་དང་ཆབ་འབངས་ཀྱི་འཕྲལ་ཕུགས་བདེ་རྩ་སོགས་མང་ཚོགས་ཀྱི་མངོན་འདོད་ལྟར་དོན་ཕན་ལྡན་པའི་བསྒྱུར་བཅོས་ཕྱག་བཞེས་བཀའ་དྲིན་བསྐྱངས་མཐར། རྒྱ་དམར་གྱིས་རྒྱལ་ས་ལྷ་ས་གཙོས་བོད་ཁྱོན་ཡོངས་སུ་དམག་འཐབ་དྲག་གནོན་བྱས་པར་བརྟེན། བོད་ཀྱི་ཆབ་སྲིད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་འགྲོ་ཉེན་ལས་སྐྱོབ་ཕྱིར། མགོན་པོ་གང་ཉིད་རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་ཏེ། དེ་སྔོན་བཙན་འོག་ཏུ་བཞག་པའི་བོད་རྒྱ་བར་འདྲ་མཉམ་མིན་པའི་གྲོས་མཐུན་དོན་ཚན་17་དེ་དག་ངོས་ལེན་མེད་པར་འཛམ་གླིང་ཡོངས་ལ་གསལ་བསྒྲགས་བསྐྱངས། རིམ་པས་བོད་དོན་བདེན་མཐའ་གསལ་ཐབས་དང་འབྲེལ། བོད་འབངས་ཡོངས་ལ་གཟིགས་སྐྱོང་གནང་མཁན་བཙན་བྱོལ་གཞུང་གི་སྒྲིག་འཛུགས་མ་ལག་དང་བཅས་པ་བཀོད་སྒྲིག་དང་། བོད་ནང་གི་གནས་སྟངས་ཉག་ཕྲའི་དངོས་ཡོད་གནས་ཚུལ་རྣམས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་སྐུལ་གྱིས་བོད་དོན་གྲོས་ཆོད་སྔ་རྗེས་གསུམ་སྣོན་འཇོག་ཐུབ་པ་བྱུང་བ་མ་ཟད། རྒྱལ་སྤྱིའི་ཁྱོན་དུའང་བོད་ཀྱི་བདེན་དོན་གནས་ཚུལ་ངོ་སྤྲོད་ཁྱབ་བསྒྲགས་ཤུགས་ཆེ་མཛད། ཕྱི་ལོ་1959་ཟླ་བ་12་པའི་ནང་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་ཆོས་ལུགས་དང་བཅས་པའི་བཙན་བྱོལ་བོད་མིའི་འཐུས་མི་འདུ་འཛོམས་ཀྱི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། སྔོན་གྱི་བཞེད་དགོངས་མཇུག་སྐྱོང་གིས་བོད་ཀྱི་ཆབ་སྲིད་ལམ་ལུགས་སྔར་ལྟར་མ་ཡིན་པར། དེང་དུས་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་གཞུང་ཞིག་དགོས་གལ་གྱི་ལམ་སྟོན་བཀའ་སློབ་དགོངས་དོན་ལྟར། ཕྱི་ལོ་1960་ཕྱི་ཟླ་9་པའི་ཚེས་2་ཉིན། ཆོས་ལུགས་ཆོལ་གསུམ་དང་བཅས་པའི་འཐུས་མི་སེར་སྐྱ་མི་གྲངས་13་མི་མང་ནས་འོས་འདེམས་བྱུང་བ་ལྟར། འོས་འདེམས་བྱུང་བར་ཕྱག་རྟགས་རིན་པོ་ཆེ་བསྩལ་ནས་བཟུང་། ད་ཆ་མང་གཙོའི་ཀ་བ་གསུམ་ལྡན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚད་ལྡན་འདི་ལྟ་བུ་ཞིག་ཏུ་འཕེལ་རྒྱས་བྱུང་ཡོད། ཕེབས་རྗེས་སུ་འབྲང་བའི་བཙན་བྱོལ་བོད་མི་སེར་སྐྱ་འབུམ་ཕྲག་ལ་ཉེ་བ་རྣམས་ཀྱི་ཛ་དྲག་དཀའ་ངལ་སེལ་ཐབས་དང་འབྲེལ། རང་རང་མོས་ནུས་དང་མཐུན་པའི་བཟོ་ཞིང་སོགས། འཕྲལ་ཕུགས་གཉིས་སྨན་གྱི་ལམ་སྟོན་བཀའ་དྲིན་བསྐྱངས་པ། དབུ་ཁྲིད་བླ་ཆེན་རྣམ་པས་གཙོས་མཁན་བླ་དགེ་བཤེས་སོགས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་རྣམས་དང་ལྷན་ཚོགས་བསྐྱངས་ཏེ། རིས་མེད་ཆོས་སྒར་ཁག་ནང་བསླབ་པ་སློབ་གཉེར་མུ་མཐུད་རྒྱུན་འཛིན་གྱིས་བསྟན་པའི་ཞབས་འདེགས་ཐུབ་ཐབས་དང་། འདུལ་ཁྲིམས་ཚུལ་བཞིན་སྲུང་རྒྱུ། ཆོས་ལུགས་ཕན་ཚུན་ཐུགས་མཐུན་དམ་ཟབ་དགོས་གལ་ཆེ་བའི་ལམ་སྟོན་བཀའ་སློབ་ཟབ་མོ་ཕེབས་པ་སོགས་ཀྱིས་ཆོས་བརྒྱུད་ཁག་མཛའ་བརྩེའི་མཐུན་ལམ་ཇེ་ཟབ་ཏུ་གྱུར་པ། བོད་མི་རིགས་ཀྱི་སྐད་ཡིག་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་སླད་དུ། སློབ་གསོའི་སྡེ་ཚན་ཁག་ཆེད་འཛུགས་བསྐྱངས་ཏེ། ན་གཞོན་ཚོར་ཕྱི་ནང་གི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུ་ཆེས་ཛ་དྲག་གི་ལས་འགན་དུ་བརྩི་གནང་མཛད་ནས། ཕྱི་ལོ་1900་ཕྱི་ཟླ་3་པའི་ཚེས་3་ཉིན་མ་སུ་རི་གཏན་སློབ་དབུ་འཛུགས་བསྐྱངས་པ་ནས་བཟུང་། ད་ལྟའི་ཆར་གཏན་སློབ་ཁག་75་ཡོད་པའི་ནང་ནས། བཞུགས་སྒར་བོད་ཕྲུག་ཁྱིམ་སྡེ་འདི་བཞིན་ཕྱི་ལོ་1960་ཕྱི་ཟླ་5་པའི་ཚེས་17་ཉིན་བཙན་བྱོལ་བོད་མིའི་བུ་བཅོལ་ཁང་གི་མིང་ཐོག་བུ་ཕྲུག་51་བདག་སྐྱོང་ཟས་གོས་གནས་མལ་སློབ་སྦྱོང་དང་བཅས་པའི་འགན་འཁུར་ལེན་དགོས་པའི་ལམ་སྟོན་བཀའ་དྲིན་བསྐྱངས་པ་བཞིན། སྐུའི་གཅེན་མོ་ཞིང་གཤེགས་ཚེ་རིང་སྒྲོལ་མ་མཆོག་དང་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་རྣམ་གཉིས་ནས་བཀའ་སློབ་ལམ་སྟོན་སྤྱི་བོའི་གཙུག་ཏུ་བཀུར་ཏེ། སྐུ་ཚེ་ཧྲིལ་པོ་བུ་ཕྲུག་ཚོའི་ཤེས་ཡོན་སློབ་སྦྱོང་ཆེད་གཏོང་གནང་མཛད་པ་མ་ཟད། ད་བར་དགོས་གལ་ཆེ་གཟིགས་ཀྱི་ལམ་སྟོན་ཕེབས་པ་གཞིར་བཟུང་། ཁྱིམ་སློབ་རིམ་འཛུགས་ཀྱིས་ད་ཆ་གཏན་ཉིན་སློབ་གྲངས་16་དང་། མཐོ་རིམ་སློབ་གྲྭ་གཅིག་མཐོ་རིམ་སློབ་གཉེར་བའི་སྡོད་ཁང་གཉིས། བོད་མི་རིགས་ཀྱི་ལག་ཤེས་བཟོ་ལས་སྡེ་ཚན་གཅིག་དེང་དུས་ལས་རིགས་སྦྱོང་བརྡར་དང་འབྲེལ་བའི་སྡེ་ཚན་གཅིག་བཅས་ཀྱི་ནང་སློབ་གཉེར་བྱེད་བཞིན་པ་དང་། ལས་བྱེད་སོགས་ཁྱོན་བསྡོམས་13987་ལྷག་ཡོད་དང་། ཐོག་མར་དབུ་འཛུགས་གནང་བ་ནས་ད་བར་གཏན་ཉིན་སློབ་ཕྲུག་ཁྱོན་བསྡོམས་51529་ཁྱིམ་སྡེ་བརྒྱུད་ཤེས་ཡོན་སློབ་སྦྱོང་འགོ་འཛུགས་ཀྱི་ལམ་སྟོན་ཞུ་ཐུབ་པ་སོགས། འདི་ལྟ་བུའི་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་ཆེན་པོ་ཞིག་ཆགས་ཐུབ་པ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གཟིགས་སྐྱོང་དང་། དུས་ནས་དུས་སུ་ལམ་སྟོན་བཀའ་སློབ་སྩལ་བའི་ཐུགས་བསྐྱེད་བཀའ་དྲིན་ཉག་གཅིག་ཡིན་པར་ཚང་མས་ངོས་འཛིན་གཅིག་གྱུར་ཞུ་བཞིན་ཡོད་པ་ལྟར། ད་ལམ་ཡང་༸གོང་ས་མཆོག་ཕྱི་ལུགས་དགུང་གྲངས་80་བཞེས་པའི་གྱ་སྟོན་དང་། རང་ལུགས་སྐུའི་གུང་ཚིགས་སུ་ཕེབས་པའི་སྐབས་འདིར་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཕྱིར། ཚུལ་ལྡན་སྐུ་གེགས་ཀྱི་ཚེར་མས་མ་རེག་པར་སྐུ་ཚེ་ཞབས་པད་རྡོ་རྗེའི་ཁམས་སུ་བརྟན་པ་དང་། བདག་གཞན་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ཏེ། སྲིད་ན་རིང་བའི་མཇལ་དར་ཉིན་མོ་བདེ་ལེགས་ཀྱིས་བཏེགས་པའི་ཞིང་ཁམས་རྒྱ་མཚོའི་ཚོམ་བུ། སྐུ་རྟེན་བལ་བསོད་ཚེ་ལྷ་རྣམ་གསུམ། སྟོན་པ་ཐུགས་རྗེ་ཅན་གཙོ་གྱུར་གྱི་སྣང་བརྙན་ཞལ་གྲངས་226། གསུང་རྟེན་མདོ་སྡེ་སྐལ་བཟང་། ཐུགས་རྟེན་དངུལ་ལས་གྲུབ་པའི་རྣམ་པའི་མཆོད་རྟེན་གཅིག་བཀྲ་ཤིས་རྟགས་བརྒྱད། རྫས་བརྒྱད། རྒྱལ་སྲིད་སྣ་བདུན་སོགས་དང་། བདག་ཅག་རྣམས་ནས་སྐུ་ཚེ་ཚེ་སྒྲུབ་ཞུས་པའི་མཚན་གཟུངས་ཁག་གི་གྲུབ་བསྡུ་ཟུང་འབུལ་ཞུས་པ། ཧིན་སྒོར་133,333་བཅས་སྒོ་གསུམ་གུས་པ་ཆེན་པོས་འབུལ་ལམ་ཞུས་པ་ལགས་ན། འབུལ་ཚུལ་པད་རྩ་ལྟར་ཤིན་ཏུ་ཕྲ་རུང་། བྱམས་བརྩེའི་སྤྱན་རས་ཡུད་ཙམ་གཡོ་བ་དང་། སླར་ཡང་གསོལ་བ་འདེབས་པའི་སྙིང་པོར། ཕྱི་ལོ་ 60་ལོར་བུ་བཅོལ་ཁང་ཐོག་མར་དབུ་བརྙེས་ནས་ཉིན་གསུམ་སོང་བ་སྟེ། ཕྱི་ཟླ་5་པའི་ཚེས་20་ཉིན་མགོན་པོ་མཆོག་ནས་བཀའ་སློབ་ལམ་སྟོན་ཕེབས་དགོངས་སུ། ཁྱེད་རང་བུ་ཕྲུག་ཚོ་ད་ལྟ་ཆུང་ཆུང་ཡིན་ཡང་ཉིན་རེ་བཞིན་འཚར་ལོངས་ཀྱིས་བོད་མི་ཡག་པོ་ཞིག་ཆགས་རྒྱུར་བརྟེན། ཁྱེད་ཚོ་ནི་མ་འོངས་པར་བོད་ཀྱི་བསྟན་སྲིད་ཀྱི་འགན་འཁུར་མཁན་དང་ང་ཚོའི་རེ་བ་བྱེད་ཡུལ་ཞིག་ཡིན་ཞེས་ཐུགས་གདེང་འཇོག་ཆེན་པོ་གནང་བ་དང་། དགེ་ལས་རྣམས་ལའང་ཕྲུ་གུ་ཚོར་ཉེ་རིང་མེད་པའི་བྱམས་སྐྱོང་བྱེད་དགོས་ཞེས་བཀའ་ཕེབས་པ་ཚང་མས་སྙིང་བཅངས་ཀྱིས་འབད་རྩོལ་བྱས་པའི་གྲུབ་འབྲས་ཀུན་གྱི་གཟིགས་ཇུས་ལྟར་ཡིན་ན། སླད་ཀྱང་མུ་མཐུད་བཀའ་དྲིན་སྙིང་བཅངས་ཀྱིས་སྔར་བས་འབད་རྩོལ་ཆེ་བསྐྱེད་ཞུ་རྒྱུའི་དམ་བཅའ་ཕུལ་བ་ལགས་ན། མགོན་པོ་མཆོག་ཀྱང་མཐའ་ཡས་ཀྱི་སྐྱེ་འགྲོ་སྤྱི་དང་ལྷག་པར་གངས་ཅན་པ་རྩམ་ཟན་ཡོངས་ཀྱི་སྐྱབས་དང་མགོན་དཔུང་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། མགྱོགས་མྱུར་གང་ཉིད་སྐྱོང་ཡུལ་གངས་ལྗོངས་ཀྱི་ལྷ་ལྡན་རྒྱལ་སྲས་གྲུ་འཛིན་གཉིས་པའི་ཕོ་བྲང་ཆེན་པོ་པོ་ཏཱ་ལར་ཞབས་པད་བཀྲ་ཤིས་རེ་ཁཱ་མངོན་པར་བཀོད་དེ། བོད་གཞིས་བྱེས་གཉིས་ངོ་འཕྲད་རང་དབང་ཆོས་འབྱོར་བདེ་སྐྱིད་ཟད་མི་ཤེས་པའི་དཔལ་ལ་རོལ་བ་བདག་ཅག་འབྲེལ་ལྟོས་དང་བཅས་པ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་མཆོག་ཐུགས་རྗེ་ཅན་གྱིས་འབྲལ་མེད་མཉེས་བཞིན་རྗེས་སུ་བཟུང་སྟེ། རིང་པོར་མི་ཐོགས་པར་བླ་མེད་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པ་དང་། འཛམ་གླིང་ཡུལ་གྲུ་ཀུན་ཏུ་དུག་མཚོན་དམག་འཁྲུག་མུ་གེ་སོགས་ཀྱི་རྐྱེན་ངན་རྣམས་ཞི་ཞིང་། མཛའ་མཐུན་ཞི་བདེའི་དགའ་སྟོན་གྱི་དཔལ་ལ་སྤྱོད་ཐུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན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 ་ཞེས་བོད་ཕྲུག་ཁྱིམ་སྡེའི་དགེ་ལས། དགེ་སློབ་སོགས་འབྲེལ་ཡོད་ཡོངས་ནས་བོད་རྒྱལ་ལོ་2142་ཤིང་ལུག་ཟླ་བ་4་པའི་ཚེས་11་དང་ཕྱི་ལོ་2015་ཟླ་བ་5་པའི་ཚེས་20་བཟང་པོར་ཕུལ།